ཨོ་ལགས་སོ། དེ་ནི་དཔལ་དྭགས་ལྷ་སྒམ་པོ་གི་གདན་རབས་26པ་ཁྲི་ཆེན་བཀྲ་ཤིས་ཀུན་གྲགས་ཀྱི་རྣམ་ཐར་ཨོ་ཅིག་གནས་བསྡུས་ཅིག་ཞུ་ཡ་འབད་བརྩོན་ཞུ་གི་ཡོད། ད་ཁོང་དེ་གདན་རབས་ལ་བཞུགས་པ་ལ་བརྟེན་ནས་གདན་རབས་གསོལ་འདེབས་ཀྱི་ནང་ལོགས་ལ་དམ་པའི་ཁྲི་གདུང་འཛིན་དེ་བཀྲ་ཤིས་མཚན་ཟེར་ད་དེ་འདྲ་འཁོད་དེ་རེད། ཁོང་འཁྲུངས་ཡུལ་དེ་གོང་དུ་ད་རིམ་པས་བྱུང་བ་རེད། གཉིས་པ་གི་གདུང་རིགས་དེ་ཐོག་མར་གཉལ་རང་ནས་ཡིན་དུས་དེ་ནས་གཉལ་ནས་ཚུར་སྤྱན་སྔ་ན་རིམ་གདན་འདྲེན་ཞུ་བའི་ཕྱིས་སུ་དེ་ནས་དྭགས་ཡུལ་ལ་ཚུར་གནས་སྤོས་ནས་དེ་ནས་གླེ་སྨད་ལ་བཞུགས་དུས་གླེ་སྨད་རྒྱལ་བའི་ལྡུམ་ར་ཞུ་རེད་ཟེར་ད་ཁ་སང་གོང་ནས་ཞུས་ཟིན་པ་རེད། ད་དེ་ནང་ལ་འཁྲུངས་པ་རེད། དེ་ནས་ཡབ་དེ་བདེ་ཐང་གཞོན་ནུ་རྡོ་རྗེ་དང་ཡུམ་དོན་གྲུབ་སྐྱིད་གཉིས་ཀྱི་སྲས་ལ། དེ་ནས་རབ་བྱུང་10པ་གི་ཆུ་སྤྲེལ་ལོ། ཨོ་སྤྱི་ལོ་1572ཀྱི་ལོ་ལ་འཁྲུངས་འདུག་ད་དེ་ནས་ཁོང་ཆུང་ཆུང་སྐབས་ནས་སྐུ་ལ་ཡ་ཅིག་མཚན་དཔེ་གི་དེ་འདྲ་གི་རང་བཞིན་འདྲ་བོ་ལྡན་སོང་དུས་ཚང་མ་གི་ཡིད་དབང་འཕྲོག་པ། དེ་ནས་ཁོང་ག་བཞུགས་དེ་ནས་མཚན་མོ་ཡིན་ན་ཅིག་འོད་ཀྱིས་གང་བསྡད་པ་ཉིན་མཚན་དབྱེ་བ་མེད་པ་དེ་འདྲ་གི་ངོ་མཚར་བྱུང་བ་རེད། ཨོ་ད་དེ་འདྲ་འདྲ་བོ་ཡོང་གི་འདུག་དེ་ནས་ད་ཐོག་མ་ནས་ང་ཚོ་གཅིག་གི་འགྲོ་སྟངས་ནང་བཞིན་བླ་མ་གོང་མའི་རྣམ་ཐར་ལ་མང་དུ་ཡང་དུ་འགྲོ་བཞིན་པ་རེད་བ། སྐབས་ནས་དེ་ནས་བརྡ་སྤྲོད་ཀྱི་ཡི་གེ་བསླབ་ཡག་དེ་ནས་དེའི་སོགས་འབྲེལ་བ། ཨོ་ད་དེ་འདྲས་ཀྱི་རིམ་པ་རིམ་པ་ཡར་བསླབས་ནས་དེ་ནས་མཆན་བྱང་འདྲ་བོ་མཛད། དེ་ནས་དགུང་ལོ་7ལ་ཕེབས་དུས་སྤྱན་སྔ་བཀྲ་ཤིས་རྣམ་རྒྱལ་གྱི་དྲུང་དུ་ཚངས་སྤྱོད་ཀྱི་དགེ་བསྙེན་གྱི་སྡོམ་པ་བར་མ་རབ་བྱུང་གི་སྡོམ་པ་དེ་ཚོ་བཞེས་དུས་མཚན་ལ་བཀྲ་ཤིས་ཀུན་གྲགས་སུ་གསོལ་ནས། དེ་ནས་ལྷག་པར་དུ་རྗེ་བཀྲ་ཤིས་རྣམ་རྒྱལ་སྐུ་མདུན་ལ་རྗེ་སྒམ་པོ་ཁུ་དབོན་ནས་རིམ་པས་བརྒྱུད་བསྡད་པའི་གི་ཟབ་ཆོས་དེ་ཚོ་རིམ་པས་རིམ་པས་ཀྱི་གསན། དེ་ནས་ཞལ་སྔ་དབང་པོ་དགེ་འདུན་སེང་གེའི་ཞབས་ལ་གཏུགས་ནས་ཕྱག་ཆེན་གྱི་ཉམས་ཁྲིད་དེ་ཚོ་གསན། དེ་ནས་བདུད་ཆེ་ཆུང་ཟེར་ཡོད་རེད་བ། རི་ཁྲོད་དྭགས་ལྷ་སྒམ་པོ་སྒར་གྱི་རྒྱབ་ལོགས། ཨོ་ད་དེ་ཚོ་གི་དབེན་པ་དེ་ཚོ་ལ་བརྟེན་ནས་དེ་ནས་ཐུན་མོང་དང་ཐུན་མིན་གྱི་སྔོན་འགྲོ་དང་དངོས་གཞི། ཨོ་ལམ་རིམ་དེ་ཚོ་ལ་ཐུགས་ཉམས་སུ་ཡར་བཞེས་ནས་སྒོམ་སྒྲུབ་ལ་ཡང་དེ་འདྲས་བཞུགས། དེ་ནས་དགུང་ལོ་16ལ་ཕེབས་པའི་སྐབས་སུ་རྒྱལ་བ་གཉིས་པ་ཀུན་མཁྱེན་བཀྲ་ཤིས་རྣམ་རྒྱལ་དེ་དགོངས་པ་མྱ་ངན་ལས་འདས་སོང་རེད། ད་དེའི་སྐབས་སུ་ཕྱག་མཛོད་ཨོ་བཀྲ་ཤིས་ལེགས་པ་འགན་འཁྱེར་ནས་ད་དགོངས་རྫོགས་དེ་ཚོ་བསྒྲུབས། ཨོ་ད་དེ་འདྲ་བྱས་པའི་སྐབས་སུ་ཁོང་གིས་ཡིན་ན་ཡང་དེ་ནས་དགོངས་རྫོགས་ཀྱི་རིམ་པའི་ནང་ལོགས་ལ་ཞུགས་ནས་སྟོན་པའི་སྣང་བརྙན་རྒྱང་དུ་30པ་དང་ཁྲི་རྒྱབ་ཡོལ་དུ་ཡོད་པ་ད་དེ་ཚོ་ལེགས་གྲུབ་འདྲ་བོ་བྱས། དེ་ནས་རབ་གནས་དང་དེ་ཚོ་དང་བཅས་པའི་ཐོག་ནས་གཙུག་ལག་ཁང་ཆེན་པོ་ལ་བཞུགས་སུ་གསོལ་བ། ད་དེའི་སྐབས་སུ་རྗེ་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་དྭགས་ལྷ་སྒམ་པོ་ལ་བྱོན་བསྡད་ཡོད་རེད། དེ་དུས་མཇལ་འཛོམས་དེ་ཚོ་གནང་། དེ་ནས་རྟེན་ཆེན་གྱི་རབ་གནས་དེ་ཚོ་ཡང་ཞུས། འོ་ད་དེ་འདྲ་གི་བཀྲ་ཤིས་ལུགས་ལེགས་འདྲ་པོ་བྱུང་། དེ་ནས་དཔེ་བཀྲ་ཤིས་པའི་གི་རྟགས་མང་པོ་འདྲ་པོ་བྱུང་གསུངས་བཞག་པ་རེད། དེ་ནས་ཀརྨ་པ་གི་སྒར་ཆེན་ནས་ཀྱང་དཔེ་དངུལ་སྲང་200ལྷག་གི་དེ་འདྲ་གི་འབུལ་བ་དེ་ཚོ་གནང་། དེ་ཡིན་དུས་དེ་ནས་དངུལ་གདུང་རིན་པོ་ཆེ་ཡང་བཞེངས་ཡག་གི་ཆ་རྐྱེན་འདྲ་པོ་བྱུང་ནས། དེ་ནས་སྐུ་གདུང་རིན་པོ་ཆེ་ད་རིལ་བུར་བཞུགས་ཤར་བ། ད་དེ་ནས་ལོ་གཉིས་སོང་བ་ས་གླང་གི་ལོ་ལ་སྤྱི་ལོ་1589གི་ལོ་ལ་དེ་ནས་ད་མཉམ་མེད་སྒམ་པོ་པའི་གི་ངེས་དོན་བསྟན་པའི་གི་ཁྲི་ལ་ཡང་མངའ་གསོལ་མཛད། ཨོ་མངའ་གསོལ་མཛད་པ་ནང་བཞིན་དེ་ནས་གོང་མ་གི་ཕྱག་བཞེས་ནང་བཞིན་ད་བཤད་སྒྲུབ་གཉིས་ལ་སྒྲུབ་པ་གཙོ་བོ་ཡིན་དུས། ཨོ་སྒྲུབ་པ་ཨོ་བསླབ་སྟོན་དེ་ཚོ་དགེ་འདུན་དེ་ཚོ་ལ་གནང་། དེ་ནས་སྐྱེ་བོ་མཆོག་དམན་ཐམས་ཅད་ལ་ཨོ་ཅིག་གང་ལ་གང་འདུལ་གྱི་སྤྱོད་པ་དེ་ཚོ་མཛད། དེ་ནས་ཁོང་དུས་ཚོད་རིང་པོ་མ་སོང་བ་ལ་དེ་ནས་ཆོས་ཐམས་ཅད་པའི་ནམ་མཁའི་རང་བཞིན་གྱི་བདག་མེད་པའི་གནས་ལུགས་དེ་ཚོ་རྟོགས་ནས། ཨོ་བདག་དང་གཞན་གྱི་བདེན་པར་འཛིན་པའི་སེམས་ཅན་དེ་ཚོ་གི་ད་སྡུག་བསྔལ་གྱི་རྒྱུན་དུ་མནར་བ་དེ་ལ་དེ་བཟོད་པ་མེད་པའི་གི་སྙིང་རྗེ་དེ་ཚོ་སྐྱེས་ནས། དེ་ནས་དམན་པ་དེ་ཚོ་ཕར་དྲག་པོའི་ཕྲིན་ལས་ཀྱིས་བསྒྲལ་ནས་ཕར་གནས་ངན་ལེན་སྤང་ཡག་གི་ད་དེ་འདྲས་ཀྱི་དགོངས་པ་ལ་ཞུགས་ནས། དེ་ནས་སྐུ་ཆས་ལ་ངེས་པ་ཁྱོན་ནས་མེད་པ་འདྲ་མི་འདྲ་ཞིག་དེ་ནས་ཕྱག་ལེན་ལ་ཡང་སྐུ་ཚེ་དྲག་པོ་གི་ལས་ཀ་འདྲ་བོ་བྱས་ནས། ད་དེ་ནས་འཁོར་ཡིན་ན་ཡང་ཅིག་ཉ་པ་དང་རྔོན་པ་དང་དེ་འདྲའི་རིགས་མང་པོ། དེ་ནས་ཅིག་མི་དང་རྟ་དང་མཛོ་དང་གཡག་དང་ད་དཔེ་དེ་དེ་འདྲ་རེད། དེ་འདྲ་བསད་བཞག་པའི་ནང་ལོགས་བྱས་ན་མི་རྟ་མཛོ་གཡག་རྐང་གཉིས་རྐང་བཞི་ད་བྱ་རིགས་རྒོད་གླག་ལ་སོགས་པ་འདབ་ཆགས་ཤ་རྐྱང་ལ་སོགས་པ་རི་དྭགས་ཉ་ཟམ་སོགས་ཆུ་གནས་ཀྱི་རིགས་ད་དེ་འདྲས་ཀྱི་མང་པོ་ཅིག་ད་ཁོང་གི་དྲག་པོ་གི་བསྒྲལ་ནས་གནས་ངན་ལེན་སྤངས་ནས། ད་གནས་ཐར་དགེ་བའི་གི་ལམ་ལ་ཡང་དེ་འདྲ་སྦྱོར་མཛད་པ་རེད། ད་ཁོང་གི་དྲག་པོ་ཕྲིན་ལས་འདི་འདྲ་མཛད་པ་རེད་གསུངས་ཤག་ད་དེའི་སྐབས་སུ་དམ་པ་གི་རིགས་ཅན་ལ་གདུང་འཕེན་པའི་དེ་ཚོ་ངོས་ནས་བཤད་ན་བསམ་གྱིས་མི་ཁྱབ་ཀྱི་ད་དེའི་འུ་ཆུ་དེ་ཕན་ཡོང་གི་ཡོད་རེད་དེ། སྤྱིར་བཏང་གི་ཐུན་མོང་གི་སྣང་ངོ་ལ་བཤད་དེ་གི་ཚང་མ་གི་ད་དེ་གི་ཐུན་མོང་གི་སྣང་བ་ནང་བཞིན་བྱས་འོང་དུས་དེ་ནས་ད་བློ་ལ་ཁྱོན་ནས་མ་ཤོང་རེད། བློ་ཆུང་བ་ཐེག་དམན་ལ་གོམས་སོང་བ། དེ་ནས་སོ་སྐྱེ་ཕལ་པ་ཚུལ་འཆོས་ལ་གོམས་སོང་བ་དེ་ཚོ་བློ་ལ་མ་ཤོང་རེད་ཟེར་དེ་འདྲ་ཡོང་གི་འདུག་ད་དེ་ཡིན་དུས་དེ་ནས་ཁོང་གི་ལས་ཀ་དེ་ཚོ་ལ་དཔེ་སྐུར་འདེབས་དེ་འདྲ་མང་པོ་བྱུང་ནས་འབར་ནས་རབ་ཏུ་འབར་ནས་ད་མང་པོ་ཞིག་སྐུར་འདེབས་ཚབས་ཆེན་བྱུང་། ད་དེ་སྐབས་སུ་དྭགས་ལྷ་སྒམ་པོ་གི་ལྷ་སྡེ་རེད་མི་སྡེ་ཐམས་ཅད་ཀྱིས་ད་ཁོང་ལ་དེ་འདྲས་མ་གནང་རོགས་ཞེས་ཟེར་ཁྱེད་རང་དེ་འདྲས་ཨོ་ཡ་ཉ་པ་དང་རྔོན་པ་ཁེར་སྐོར་དེ་ནས་བསད་བསད་ད་ལྟར་ཀྱང་བྱེད་མ་གཏོགས་རོགས་ཞེས་ཨོ་དེ་འདྲས་མ་གནང་དབེན་པ་ལ་བཞུགས་རོགས་གྱིས། དེ་འདྲས་བཞུགས་ན་དེ་ནས་སྒམ་པོ་སྡེ་དགོན་ཐམས་ཅད་ཡག་པོ་ཡོང་ས་རེད། དེ་མ་གཏོགས་ད་ཡང་ཡག་ག་ད་སྐུར་འདེབས་རྐྱང་རྐྱང་ཕུལ་ནས་ད་གཞན་རྒྱུད་ལ་སྡིག་པ་མང་པོ་ཅིག་དེ་འདྲས་མ་བྱེད་རོགས་ཞེས་ཟེར་དེ་ནས་གསོལ་བ་སྔ་ཕྱི་གཉིས་སུ་དེ་འདྲས་བཏབ་དགོས་བྱུང་བ་རེད། ད་འདི་ཁོང་གི་འདི་ད་དཔེ་དྲག་པོ་འཕྲིན་ལས་ཡིན་གསུངས་པ་རེད། དེ་གྲུབ་དོན་ཨོ་རྒྱན་པས་ཀྱི་དེ་ནས་འཕྲིན་ལས་ནང་ལ་དྲག་པོ་འཕྲིན་ལས་དེ་སྒྲུབ་དཀའ་བ་རེད། དེ་དམ་ཚིག་རྩ་བ་ནས་དག་པ་ཞིག་དགོས་གསུངས་པ་ནང་བཞིན་དེ་ནས་ཁོང་ཡིན་ན་དམ་ཚིག་རྩ་བ་ནས་དག་པ་ཞིག་ཡིན་ངེས་པ་ཅིག་རེད་བ། དེ་ནས་ད་ལྟ་དེ་འདྲ་བའི་ངོས་ནས་དེ་ནས་ཁོང་གིས་ད་དྲག་པོ་འཕྲིན་ལས་ཅིག་བྱས་ཡོང་དུས་ད་དཔེ་ཚང་མ་འདྲ་བོ་ཅིག་དེ་དང་ལེན་འདྲ་བོ་ཐུབ་དཀའ་བོ་འདྲ་བོ་དེ་འདྲས་ཆགས་སོང་རེད་འདུག་བ། ད་ཁོང་གིས་ཅིག་དགེ་འདུན་གྱི་གྲལ་གྱི་དབུ་ལ་བཞུགས། དེ་ནས་དགེ་འདུན་གྱི་གྲལ་གྱི་དབུ་ལ་བཞུགས། ཡིན་གཞན་དུ་དེ་ནི་ད་སྤྱོད་པ་ལྟ་བུ་དེ་འདྲས་ཅིག་བྱས་ཡོང་དུས་དེ་ནི་ཅིག་མང་ཤས་ཀྱི་བློ་ལ་འདྲ་བོ་ཞིག་མི་བབ་པ་ད་དེ་འདྲས་བྱུང་འདུག་དེའི་སྐབས་དེ་ནང་ལ་དེ་རྗེ་ཀརྨ་དབང་ཕྱུག་རྡོ་རྗེ་ཞོ་ཁ་ལ་ཕེབས་ནས་དེ་ནས་ཡང་བཞུགས་གདན་ཕེབས་པའི་སྐབས་སུ་དེ་ནི་ཁོང་གིས་དེ་ནི་འཇུར་བུ་ནས་མར་དེ་ནས་གོས་ནག་པོ་དེ་ཚོ་བསྣམས་ནས་ཕྱག་མཐིལ་ལ་རྔོན་པ་དང་ཁྱི་མང་པོ་ཁྲིད་ནས་མདའ་གཞུ་ཁྲོད་ལ་ཕེབས་ཡོང་རེད། དེ་ཆུ་དེ་ལ་དཔེ་ཐུགས་ཁྲེལ་གྱི་རེད་བ། ཡ་ཐུགས་ཁྲེལ་བའི་རྣམ་འགྱུར་མང་པོ་བྱས་ཡོང་དུས་དེ་རྒྱལ་བ་ཀརྨ་པས་དེ་འདྲ་ཉན་གྱི་མ་རེད། ད་ཁོང་འཛམ་བྷ་ཤེས་པའི་གྲུབ་ཐོབ་རེད་གསུངས། ཐོག་ནས་བསྔགས་པ་གནང་བ་རེད་ཟེར་དེ་འདྲ་ཡོང་གི་འདུག་དེ་ནས་ད་འཇུར་བུ་གི་ཆུ་དེ་རྦད་རྦ་ཀློང་འཁྲུགས་བསྡད་པའི་ནང་ལ་ཁོང་གིས་གཞུང་སྒོ་མཛད་ནས་མར་ཕེབས་འོང་དུས་དེ་ནས་ཀརྨ་པའི་གི་སྒར་པ་དེ་ཚོ་ཐམས་ཅད་ཀྱི་གྲུབ་ཐོབ་རེད་ཟེར། འོ་ད་དེ་འདྲས་ཀྱི་མོས་གུས་སྐྱེས་རེད་ཟེར། དེ་ནས་ཁོང་གིས་ད་གྲི་ལ་ཡང་མདུད་པ་བཏབ་པ་ལ་སོགས་པ་དེ་ནས་གྲུབ་ཐོབ་ཀྱི་སྤྱོད་པ་དེ་འདྲ་མང་པོ་ཅིག་གནང་བ་རེད་ཟེར་དེ་འདྲས་འདུག་དེ་ནས་ད་པའི་སློབ་དཔོན་དགོངས་པའི་གི་སྐུ་ཕྱག་ནས་མ་བྱོན་བར་དེ་ཡང་ཚུར་གདན་འདྲེན་ཞུ་ཡོང་ཞིག་ག་བ་ཅིག་ལ་ཡོད་ན་ཅིག་ཡོད་ས་རེད་བ། ད་དེའི་སྐབས་སུ་ཆུ་ཕོ་འབྲུག་གི་ལོ་ལ་དེ་ནས་རྗེ་བཀྲ་ཤིས་རྣམ་རྒྱལ་གྱི་ཡང་སྲིད་འཁྲུལ་མེད་གཉིས་ནས་ཚུར་གདན་ས་ལ་ཁྲི་ལ་མངའ་གསོལ་མཛད་ནས་དེ་ནས་ཁོ་རང་སྔར་ནང་བཞིན་གྱི་ད་གྲུབ་ཐོབ་ཀྱི་སྤྱོད་པ་འོ་ད་དེ་ཞུགས་དེ་རེད་བྱོན་ནས་གྲུབ་ཐོབ་ཀྱི་སྤྱོད་པ་རང་བྱས་ནས་དེ་ནས་ཕེབས་དེ་རེད། ད་རྦད་དེ་སྤྱོད་པ་འདྲ་མི་འདྲ་འདྲ་བོ་གནང་ནས་བཞུགས་དེ་ཡོད་ས་རེད། དེ་ནས་བརྟུལ་ཞུགས་ཀྱི་སྤྱོད་པ་སོགས་རྦད་འདྲ་མི་འདྲ་གནང་ནས་བཞུགས་བསྡད་དུས་དེ་ནས་དེ་འདྲའི་འདྲ་བོ་ཅིག་མཛད་བསྡད་པ་རེད། དེ་ཡིན་དུས་དེ་ནས་མང་པོ་ཅིག་གི་སྣང་བ་འདྲ་བོ་ཅིག་མི་འདྲ་བ་བྱས། དེ་འདྲ་རེད། དེ་ཁོང་འདི་ད་ཅིག་འཕགས་ཡུལ་གྱི་གྲུབ་ཐོབ་དེ་ཚོ་གི་སྤྱོད་པ་དང་རྗེས་སུ་བསླབ་པ་སྤྱོད་པ་དང་རྗེས་སུ་མཐུན་པ་དེ་འདྲ་ཡིན་འདྲ་བོ་གསུངས་བསྡད་ཀྱི་འདུག་དེ་འདྲ་གསུངས་བཞག་འདུག་པས། གང་ལྟར་མི་དྲག་པོ་གི་སྤྱོད་པ་དེ་འདྲ་མང་པོ་ཅིག་གནང་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་ད་དགུང་ལོ་28བཞེས་པ་དེ་ནི་རབ་བྱུང་10པ་གི་ས་མོ་ཕག་གི་ལོ་ལ་དེ་ནི་སྤྱི་ལོ་1599ལོ་ལ་དེ་ནི་མྱ་ངན་ལས་འདས་སོང་། དེའི་སྐབས་སུ་དེ་ནི་སྐུ་གདུང་ཞོགས་ལ་སྦྱངས་ཡོང་དུས་རིང་བསྲེལ་དང་ལྷ་སྐུ་དེ་ཚོ་བྱུང་། དེ་ནས་ཁོང་དྲག་པོ་པའི་འཕྲིན་ལས་བསྐྱངས་བསྡད་དུས་ཡིན་དུས་དེ་ནས་བླ་མ་དམ་པ་མང་པོ་ཅིག་གིས་དེ་ཁོང་དཔལ་གཤིན་རྗེ་གཤེད་ཀྱི་རྣམ་རོལ་རེད་ཟེར་ཡ་འདྲ་བོ། དེ་ནས་རྒྱ་བོད་ཀྱི་གྲུབ་ཆེན་དེ་འདྲའི་དམ་པ་མང་པོ་ཅིག་གི་སྐྱེ་བ་རེད་གསུངས། འོ་ད་དེ་འདྲས་རེད་ཤག་དེ་ནས་ཁོང་གི་ཡང་སྲིད་དེ་དེ་ནས་རིན་ཆེན་བཟང་ཕལ་ཆེར་གཙང་གི་ཁུལ་སུ་འཁྲུངས་ཡིན་པ་འདྲ། དེ་ནས་གཙང་གི་ཕྱོགས་སུ་བཤད་སྒྲུབ་ཀྱི་སྡེ་མང་པོར་མཁས་པ་དང་གྲུབ་པའི་སྤྱོད་པའི་འགྲོ་བ་མང་པོ་སྨིན་གྲོལ་ལ་བཀོད་པ་ཅིག་བྱུང་བ་རེད་ཟེར་ཏེ་ཁྲི་སྟོན་གྱི་ལོ་རྒྱུས་ནང་ཟུར་ཙམ་ཅིག་བཀོད་འདུག་ད་དེ་ཙམ་རེད་མ་གཏོགས་ཡང་ཞིབ་ཆ་འདྲ་བོ་ཅིག་དེ་ནས་དེ་ཕྱིན་ཆད་ལ་སྐུ་སྐྱེ་ཕེབས་ཡོད་དམ་མེད། སྒམ་པོ་དང་འབྲེལ་བ་ཡོད་དམ་མེད་དེ་ཚོ་ཧ་གོ་ཡ་ཚོད་དེ་འདྲའི་ཞེ་དྲག་མེད་བསྡད་པ་ཅིག་འདུག་ད་འདིའི་སྐབས་སུ་ཆོས་རྗེ་མོན་བཀྲ་ཤིས་བློ་གྲོས་ཟེར་ད་དཔལ་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པའི་སྒོར་ཞུགས་བསྡད་མཁན་ཐོག་མར་ད་ཅིག་སྒམ་པོ་པ་ལ་གཏུགས་ནས་དེ་ན་ཡང་ནཱ་ལ་སྒམ་པོ་ལ་གྲྭ་པ་འདྲ་བོ་བྱེད་མྱོང་བ། བཀྲ་ཤིས་རྣམ་རྒྱལ་ཁོང་རྣམ་པའི་སྐུ་མདུན་ལ་གཏུགས་ནས་བཀའ་བརྒྱུད་ཀྱི་ཆོས་མང་པོ་ཅིག་གསན་མྱོང་མཁན། འོ་ད་དཔེ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཅིག་དེ་འདྲ་ཅིག་རེད་ཡོད། ད་གཙོ་བོ་ཁོང་འགྲོ་སྟངས་འདྲ་བོ་དེ་ཉང་པོ་ལུང་པོ་ཀོང་པོ་གསུམ་ལ་འོ་འགྲོ་སྟངས་འདྲ་བོ་གནང་ནས་ད་དེ་ཁོང་གི་སྒྲུབ་སྡེ་གཙོ་བོ་དེ་ཤེལ་སྟོད་ལ་གནང་བསྡད་ཡོད་རེད་བ། ཤེལ་སྟོད་ཀྱི་སྒྲུབ་གྲྭ་ཟེར། ཤེལ་སྟོད་ཀྱི་སྒྲུབ་གྲྭ་དེ་ད་ལྟ་ཞོགས་ཀའི་མདོ་གི་ནུབ་ཀྱི་དེ་ནས་མར་ཚུར་ཕྱིན་པས་ན་དེ་རིའི་སྟེང་དེ་ན་ཡོད་རེད་བ། འོ་ད་དེ་འདྲ་ཅིག་གི་འགྲོ་སྟངས་གནང་བསྡད་མཁན། དེ་ནས་ཞལ་སྔ་སྤྲུལ་སྐུ་སངས་རྒྱས་ཆོས་འཛིན་གྱིས་ད་ཁོང་གདན་འདྲེན་ཞུས་ནས་རྡོ་རྗེ་ཕྲེང་བའི་དབང་གསན་དུས་འོ་ཆོས་འབྱུང་ནང་ལོགས་ལ་ཡོང་གིན་འདུག་དེ་ནས་ད་ལ་སྒམ་པོ་ལ་རྗེ་ནོར་བུ་རྒྱན་པ་རེད། སྤྱན་སྔ་རིན་ཆེན་རྡོ་རྗེ་ཁོང་རྣམ་པ་དཔེ་ཐུགས་སྣང་ཆེན་པོ་ཡོང་གིན་སྒམ་པོ་ལ་དཔེ་འབུལ་ཆེན་མང་པོ་ཕུལ། ལྷག་པར་དུ་སྤྱན་སྔ་རིན་ཆེན་རྡོ་རྗེ་མཆོག་ལ་དཔེ་ཐུགས་དམ་གྱི་ལྷོང་བྱུང་བ་དེ་ཚོ་ལ་སྙན་དུ་ཞུས་ནས་གེགས་སེལ་བོགས་འདོན་འདྲ་བོ་གནང་། དེ་ནས་ཁོང་གི་སློབ་མ་དེ་ད་དེ་རེད་བ། ཀུང་ཧྥུ་གཏེར་སྟོན་ཟེར་དགོས་རེད། ད་འབྲུག་པའི་གཏེར་སྟོན་ཟེར་དགོས་རེད། འོ་འཇའ་ཚོན་སྙིང་པོ། འོ་ཁོང་ལྷ་སྨན་པ་རེད། ད་དེའི་སྐུ་མདུན་ལ་དེ་ནས་ཁོང་གི་གསང་སྔགས་བླ་སྒྲུབ་ཀྱི་དྭགས་པོ་གསང་སྔགས་བླ་སྒྲུབ་དེ་ཚོ་གསན་ནས་འབྲུག་པའི་ཕྱོགས་ལ་ཕར་སྤེལ་བ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཁ་ཤས་ནང་ལོགས་ལ་དེ་ནས་ཆོས་རྗེ་མོན་བཀྲ་ཤིས་བློ་གྲོས་འདྲ་བོ་དེ་འདྲ་ཡང་ཡོང་གི་འདུག་མཚན་དེ་ནས་ཁོང་གི་མགུར་རེད། རྣམ་ཐར་རེད། ད་དེ་འདྲ་ཡང་ད་དེང་སང་མཇལ་ཡུལ་དུ་བཞུགས་བསྡད་པ་ཡོང་གི་འདུག་བ། ངོ་མ་མཐོང་དཀོན་པོ་རེད། ད་དེང་སང་དེ་འདྲའི་མཐོང་ཡག་འདུག་ད་འདི་སྐབས་སུ་ཞབས་དྲུང་བཀྲ་ཤིས་སྒང་པའི་སྤྲུལ་སྐུ་ཟེར་ཅིག་བྱུང་བ་རེད། ད་འདི་ག་འདྲས་རེད་ཟེར་དུས་བཞུགས་ས་དེ་ལ་བརྟེན་ནས་བཀྲ་ཤིས་སྒང་པ་རེད། དེ་ནས་ཁོང་སྤྲུལ་སྐུ་ཡིན་དུས་སྤྲུལ་སྐུ། འོ་ད་དེ་འདྲའི་འདྲ་བོ་ཐོགས་སོང་རེད། དེ་ཡོང་ཁུངས་འདྲ་བོ་དེ་ད་ཀུན་མཁྱེན་བཀྲ་ཤིས་རྣམ་རྒྱལ་དགོངས་པ་མྱ་ངན་ལས་འདས་པའི་གི་དེ་ནས་ཕྱི་ལོ་དེ་ནང་ལ་ཁོང་དེ་དེ་ནས་དྭགས་པོ་སྒང་འོ་ཐག་ཉེ་ས་དེ་ན་འཁྲུངས་ཡོད་རེད། ད་དེ་ལ་ལྟས་ངོ་མཚར་མང་པོ་ཡོད་དུས་དེ་ནས་ཆོས་རྗེ་བཀྲ་ཤིས་ཀུན་གྲགས་སོགས་ཀྱིས་འོ་དེ་རྗེ་བཀྲ་ཤིས་རྣམ་རྒྱལ་གྱི་ཡང་སྲིད་རེད་གསུངས་ནས་དཔེ་ད་ལ་སྒམ་པོ་ཁྲི་ལ་བསྐོས་བཞག་རེད། ད་དེ་ནས་ལོ་གཅིག་ཙམ་མ་བྱོན་པ་དེ་ནས་ས་གླང་གི་ལོ་ལ་བྲག་ཟམ་གྱི་སྒྲུབ་བླ་ལ་རྗེ་ནོར་བུ་རྒྱན་པ་འཁྲུངས་རེད། ད་དེ་རྗེ་ནོར་བུ་རྒྱན་པ་གི་དངོས་གནས་རྗེས་དྲན་གྱི་དེ་འདྲས་ཀྱི་མང་པོ་ཅིག་ཡོད་ཨང་ཀི། གདན་ས་ད་ལ་སྒམ་པོ་ནས་སུ་མ་ཚུགས་པའི་རང་དབང་འདྲ་བོ་མ་བྱུང་ནས་ད་དེ་འཁྲུལ་མེད་རེད་བཞག་ཟེར་ཡང་ད་ལ་སྒམ་པོ་ལ་གདན་འདྲེན་ཞུས། ད་དེ་ལས་སྐུ་སྐྱེ་གཉིས་བྱུང་བ་རེད། ད་བཀྲ་ཤིས་རྣམ་རྒྱལ་སྐུ་སྐྱེ་གཉིས་བྱུང་། དེ་ཡིན་དུས་དེ་ནས་གཉིས་ཀ་ད་ད་ལ་སྒམ་པོར་བཞུགས་བསྡད་རེད། ཁོང་རྣམ་གཉིས་ད་སྐུ་ན་ཆུང་ཆུང་རེད། དེ་ལ་འགལ་བ་འདྲ་གང་ཡོང་ཤེས་ཀྱི་མ་རེད་བ། རེད་དེ་ད་ནོར་བུ་རྒྱན་པ་དེ་ལ་རྩིས་ཆེ་འདྲ་བོ་ཅིག་ཆགས་ཡོང་དུས་དེ་སྔ་མའི་ཕྱོགས་དེ་ཚོ་དེ་རྩོད་པ་བསླངས་ནས་རྩོད་པ་ཤུགས་ཆེན་པོ་ཞེ་པོ་ཅིག་བསླངས་ཡོང་རེད། དེ་བསླངས་ཡོང་དུས་དེ་ནས་ད་བཀྲ་ཤིས་སྒང་པ་ལ་དེ་ནས་ད་དགོངས་པ་དག་གནང་རོགས་ཞེས་ད་དེ་དགོངས་སེལ་ཞུ་རྒྱུ་ཁེལ་རེད། ད་དགོངས་སེལ་ཞུ་བ་ཙམ་མ་ཟད་པའི་གི་དེ་ནས་ད་ལ་སྒམ་པོ་ཆོས་གཞིས་མི་སྡེར་གྱི་ག་ཚད་ཡོད་པ་དེ་གི་ད་སུམ་ཟུར་ཟེར་བ་རེད། སུམ་ཆ་གཅིག་འོ་ད་དེ་ཆགས་ནས་དེ་ནས་ད་ལ་སྒམ་པོ་ཆོས་གཞིས་འོ་འབྲོག་ས་རེད། ཁང་ཞིང་རེད། ཞིང་ས་རེད། ད་དེ་ཚོ་གི་སུམ་ཆ་གཅིག་སྤྲད། འོ་དེ་བཀྲ་ཤིས་སྒང་པ་སྒེར་བ་དེ་ཚོ་དགའ་ལྡན་རབ་བརྟན་དགོན་པ་ལ་ཕར་སྦྱར། དེ་ནས་ཕྱིས་སུ་ཁོང་བཀྲ་ཤིས་སྒང་པ་དེ་ལ་དེ་དགའ་ལྡན་རབ་བརྟན་ལ་འཛུལ་ཞུགས་དུས་དགའ་རབ་སྤྲུལ་དགོས་ཟེར། ད་དེ་ནས་དེ་འདྲས་ཐོགས་སོང་རེད། དེ་ད་ཁོ་ས་ཐག་ཉེ་པོ་བྱས། དེ་ནས་ཁ་མཆུ་གི་ད་དེ་འདྲས་རྒྱུན་དུ་མང་པོ་ཅིག་མི་རབས་མི་རབས་ཀྱི་དེ་འདྲས་ཁ་མཆུ་བྱུང་སོང་བ་དེ་འདྲས་རེད་འདུག་ཁོ་དེ་ལ་ད་དགའ་ལྡན་རབ་བརྟན་ནས་ཞུགས་པ་དེ་ནས་ཡང་སྐུ་ཕྲེང་དེ་ལ་མར་དགའ་རབ་སྤྲུལ་དགོས་ཟེར། དེ་ནས་སྐུ་ཕྲེང་རིམ་པ་འདྲ་བོ་བྱུང་དེ་གི་ད་འདི་དུས་ཕྱིས་སུ་ཡིན་ན་ཡང་འོ་འགྲོ་འདུལ་གླིང་པ་ཟེར་ན་རེད། མེན་ཆོས་ཀྱི་དབང་པོ་སྐབས་དེ་ཚོ་ཡིན་ན་ཡང་སྔོན་གྱི་སྲིད་འདྲ་བོ་ལངས་ནས་དེ་ནས་ཡང་དགའ་རབ་སྤྲུལ་སྐུ་གི་གསོལ་སྟོན་དང་སྒམ་པོ་ཕྱག་མཛོད་བྲག་གསུམ་སྐུ་སྐྱེ་བར་ལ་ཁ་མཆུ་ཆེན་པོ་ཐུག་སོང་། ཡང་ལྷ་ས་ལ་གཞུང་གཏུག་བརྒྱབ་ནས་རྩོད་པ་བརྒྱབ་པ་དར་ལ་ཤོ་བརྒྱབ་དུས་ཤོ་བརྒྱབ་ནས་སུ་རྒྱལ་སུ་རྒྱལ་དེ་རེད་དོ། སྐབས་དེ་དུས་ཤོ་བརྒྱབ་དུས་དེ་ནས་ དྭགས་ལྷ་སྒམ་པོ་ཕྱོགས་ལ་མཇལ་ཁ་བྱུང་ཚུལ། འོ་ད་དེ་འདྲས་ཀྱི་ཐོག་ནས་དེ་འདྲ་ཡི་བྱུང་སོང་། ད་སྤྲུལ་སྐུ་དེའི་ལུགས་སྲོལ་དེ་ཆེ་རུ་ཆེ་རུ་ནས་སོང་། མ་བསྐོས་ནས་སྐྱེ་དགུ་འདྲ་བོ་ཆགས། དེ་ལས་དེ་ནས་ཉིན་འོ་ད་སུམ་ཐོད་འོ་ད་དེ་འདྲས་འདྲ་བོ་བྱུང་ནས་དེ་ནས་རྩོད་པ་མང་པོ་ཅིག་བྱུང་བསྡད་རེད་བ། ད་དེ་འདྲས་འདྲ་བོ་ཅིག་བྱུང་ཀྱང་འདུག་ད་འདིའི་སྐབས་སུ་ད་མངའ་རིས་སྐྱིད་གྲོང་ལ་ཁ་སང་གོང་དུ་ཞུས་རེད། ད་དར་ཆེན་གྱི་སྐབས་དུ་བར་ཞུས་རེད། གནས་པ་རབ་འབྱམས་ཀྱི་དེ་ནས་རྗེ་སྒམ་པོ་པའི་གི་འོ་གསུང་འབུམ་དེ་ནས་ཐར་རྒྱན་ད་དེ་ཚོ་པར་དུ་བརྐོས་བཞག་རེད། དེ་དུས་དེང་སང་པར་མ་དེ་ཚོ་ཡང་མཇལ་ཡ་ཡོད་དེ་རེད། ད་མགོ་ལ་རྡོ་རྗེ་འཆང་ཏེ་ལོ། མར་པ་མི་ལ། སྒམ་པོ་ལྷ་བཙུན་རིན་ཆེན་རྣམ་རྒྱལ། མཁས་གྲུབ་བསོད་ནམས་བློ་གྲོས། རྣལ་འབྱོར་གྱི་དབང་ཕྱུག་རབ་རྒྱས་རྡོ་རྗེ་དེ་ཚོ་བརྐོས་ཡོང་མཁན། འོ་དེ་ནང་དོན་འདྲ་བོ་དེ་ད་ལྟ་ཐར་རྒྱན་ད་ཅི་ཟེར་དགོས་རེད། ཆེན་པོ་དཀྱུས་སུ་མ་བཞག་པ་དེ་དང་འདྲ་བོ། འོ་དེ་འདྲ་འདྲ་བོ་བྱུང་འདུག་ད་དེ་སྟོད་ཆ་འདྲ་བོ་དེ་ནས་ཚུར་ཆོས་སྐུ་པར་ཤིང་སྨད་ཆ་དེ་ཡོལ་མོ་དང་ཉེ་བའི་ཙུམ། ཙུམ་དེ་ད་ལྟ་བྲག་དཀར་རྟ་སོགས་ཀྱི་རྒྱབ་ལོགས་ཀྱི་ལུང་པ་དང་འཁེལ་བསྡད་རེད་བ། འོ་སྟོད་ཆ་དེ་ཚོ་དེ་ནི་སྐྱིད་གྲོང་ལ་བསྐོས་པའི་འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་འདྲས་ཀྱི་ཡང་འཕྲིན་ལས་འདྲ་བོ་ཅིག་བྱུང་བསྡད་པའི་གི་དུས་སྐབས་ཅིག་རེད་ཤག་ད་འདི་སྐབས་སུ་གཡས་གཡོན་ལ་དེ་ནི་ཀུན་མཁྱེན་པདྨ་དཀར་པོ་དེ་ཡང་འོ་རྗེ་བཀྲ་ཤིས་རྣམ་རྒྱལ་གྱི་གསུང་གིས་བསྐུལ་ནས་ཕྱག་རྒྱ་ཆེན་པོའི་མན་ངག་རྒྱལ་བའི་གན། བཤད་ཐབས་རྒྱལ་བའི་གན་མཛོད་ཟེར་ཡ་དེ་ད་བསྟན་བཅོས་དུ་རྩོམ་ནས་འདི་སྐབས་སུ་ཡང་གཞན་གྱི་ཅིག་བཀའ་བརྒྱུད་ཀྱི་ཕྱོགས་ལ་ཅིག་སྐྱོན་བརྗོད་ཟེར་ན་རེད། སུན་འབྱིན་ཟེར་ན་རེད། དགག་པ་ཟེར་ན་རེད། ད་ཅིག་བསམ་འཆར་ཟེར་བ་རེད་བ། ལྟ་ཚུལ་འདྲ་བོ་ད་དེང་སང་བྱས་ན་ལྟ་ཚུལ་ཙམ་ཆགས་འགྲོ་གི་རེད་བ། ད་དེ་ལ་ཡང་དགག་བཞག་སྤོང་གསུམ་གྱིས་ད་དེ་འདྲའི་དགོངས་པ་གསལ་བར་མཛད་བཞག་རེད། དེ་ཡིན་དུས་དེ་མཇུག་བྱང་ནང་ལ་གསུངས་བཞག་རེད། ཕྱག་རྒྱ་ཆེན་པོ་མན་ངག་ཤེས་བྱའི་རྒྱལ་བའི་གན་མཛོད་ཞེས་བྱ་བ་འདི་དཔལ་དྭགས་པོ་བཀའ་བརྒྱུད་ཡོངས་ཀྱི་གཙུག་ནོར། དེ་ནས་སྒམ་པོ་པ་སྤྱན་སྔ་རིན་པོ་ཆེ་བཀྲ་ཤིས་རྣམ་པར་རྒྱལ་བའི་སྡེ་གི་ཕྱུགས་ཀྱིས་རྩོམ་པར་འོས་ཤིང་རིང་མོ་ནས་བསྐུལ་བ་བཀའ་དང་དུ་བླངས་ནས། འོ་ད་དེ་འདྲའི་གསུངས་གནང་འདུག་འོ་ད་དེ་འདྲའི་གི་བཀའ་དྲིན་དེ་འདྲ་ཡིན་ན་བསྐྱངས་བཞག་རེད། ད་འདིའི་སྐབས་སུ་ད་བཀའ་བརྒྱུད་ཀྱི་དགོན་པ་དེ་ཚོ་ཚང་མ་འོ་ཅིག་ད་གྲུབ་ཐོབ་དེ་ཚོ་མར་མར་རིམ་པས་རིམ་པས་ཞིག་དེ་ནས་འདུ་འཛི་དེ་ལ་ཤུགས་ཆེ་རུ་ཆེ་རུ་འགྲོ། དེ་ནས་བཀའ་བརྒྱུད་རིན་པོ་ཆེ་གི་ད་རང་ལུགས་འདྲ་བོ་རེད་དེ། ལག་ལེན་དེ་ཚོ་ཕར་ཏོག་ཙམ་ཉུང་རུ་འགྲོ་ནས་དེ་ནས་ཅིག་ཉམས་རྒུད་འདྲ་བོ་ཏོག་ཏོག་ཙམ་འགྲོ་བཞིན་པའི་སྐབས་ཤིག་འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་པ་རེད་འདུག་ད་དེ་འདྲ་བོ་ཡིན་པ་དེ་ག་ནས་མཚོན་གྱི་ཡོད་པ་རེད་ཟེར་ན། དེ་ནི་སྟག་ལུང་ཞབས་དྲུང་ངག་དབང་རྣམ་རྒྱལ་གྱིས་འོ་དེ་འདྲས་ཀྱི་གསུངས་བཞག་རེད། ད་ཁོང་གི་རང་རྣམ་ནང་ལོགས་ལ་བར་སྐབས་ཅིག་ལ་དེ་ནི་སྟག་ལུང་གི་ཕྱོགས་ལ་པཎ་ཆེན་བོ་དོང་པའི་གི་གསང་སྔགས་ཕྱག་བཞེས་དེ་ཚོ་ཅིག་རྒྱས། ད་ཚང་མ་དེ་ལག་ལེན་འདྲ་བོ་ཅིག་བྱས་སོང་དུས། དེ་ནི་རྒྱལ་དབང་སྟག་ལུང་པ་ཆེན་པོ་ཡབ་སྲས་ཀྱི་ཐུགས་དམ་བསྐྱེད་རྫོགས་སྙིང་པོའི་སྐོར་ནས་དབང་ལུང་མན་ངག་རྒྱུན་མ་ཆད་ཙམ་ལ་དེ་ཕལ་མོ་ཆེ་ཉམས་སོང་རེད། དེ་འདི་ཉམས་སུ་ལེན་པ་ལྟ་ཅི་ཁ་ཅིག་གིས་ཡོད་མེད་ཙམ་ཡང་མི་ཤེས་པ་དེ་འདྲ་ཆགས་སོང་རེད། དེ་འདི་དེ་ནི་གོང་གི་ཅིག་སྔོན་གྱི་སྨོན་ལམ་གྱི་མཐུ་ཅུང་ཟད་སད་ཡོང་དུས་བྱས། དེ་ནི་ཕྱོགས་གཅིག་ནས་བཀའ་བརྒྱུད་རིན་པོ་ཆེ་ཡོངས་འཛིན་ཚད་མ་དེ་ཚོ་ཟིན་སོང་དུས། དེ་ནས་ཁོང་གིས་དེ་ཅིག་རང་བཞིན་གྱིས་གྲུབ་དེ་གི་གཞན་ཏོག་ཙམ་དབྱེ་བ་ཕྱེ་ཤེས་དུས། དེ་ནས་ཁོང་བར་སྐབས་ཀྱི་ཕྱག་ལེན་སྣ་ཚོགས་འདི་གསུངས་པ་དེ་ཚོ་སངས་རྒྱས་ཀྱི་བསྟན་པ་ཡིན་བསམ་དེ་འདྲའི་སྐོར་མ་གཏོགས་ཅིག་དབྱེ་བ་འདྲ་དེ་འདྲ་ཞེ་དྲག་མེད་པ་དེ་དེར་བ། དེ་ཁོང་གིས་དེ་ནས་གཙོ་བོ་ཅིག་རང་གིས་ཉམས་སུ་ལེན་ཡག་དེ་ནས་གཞན་ལ་ཡང་ཅིག་ཕར་ཕྱིན་ཅི་མ་ལོག་པ་སྟོན་པའི་ཆེད་དུ། སྤྱིར་མར་པ་བཀའ་བརྒྱུད། ཁྱད་པར་དུ་དྭགས་པོ་བཀའ་བརྒྱུད། སྒོས་སུ་ཕག་གྲུ་བཀའ་བརྒྱུད། ཡང་སྒོས་སྟག་ལུང་བཀའ་བརྒྱུད་དེ་ཚོ་གི་ད་དེ་ཚོ་ཡང་ཁོང་གིས་ཡང་བསྐྱར་གསོ་འདྲ་བོ་གནང་། འོ་ད་དེ་རྩ་བརྒྱུད་ཀྱི་བླ་མ་ཡི་དམ་ཆོས་སྐྱོང་ཐམས་ཅད་ཀྱིས་ཡང་དེ་འདྲས་ཀྱི་དགྱེས་པའི་གི་མཆོད་སྤྲིན་དེ་འདྲས་གྱུར་སོང་། དེ་ནས་ཅིག་སྟག་ལུང་གི་བསྟན་པ་དེ་ཚོ་ཡིན་ན་ཡང་ཡར་རྒྱས་འདྲ་བོ་ཕྱིན་སོང་ཟེར། འོ་དེ་འདྲས་གསུངས་བཞག་འདུག་དེ་འདྲས་ཀྱི་ད་ཉམས་རྒུད་འདྲ་བོ་ཞེ་པོ་ཅིག་ད་ཡང་ཅིག་ཨབ་སང་འདྲ་བོ་དེ་འདྲ་ཞེ་པོ་ཅིག་བཞག་དུས་ཚོད་སླེབས་སོང་བ་རེད། དེ་ཡིན་དུས་ཀུན་མཁྱེན་ངག་གི་དབང་པོ་གིས་རི་བོ་ཆེ་ཆོས་རྗེ་གི་གདན་ས་ལ་བསྩལ་བཞག་པ་ཅིག་ཡོད་རེད། འོ་བསྐྱེད་རིམ་འཁོར་ལོ་སྡོམ་པ་དང་རྡོ་རྗེ་ཕག་མོ། རྫོགས་རིམ་ནཱ་རོ་ཆོས་དྲུག་དང་ཕྱག་རྒྱ་ཆེན་པོ། བཀའ་སྲུང་ཡེ་ཤེས་མགོན་པོ་དང་དུས་གསུམ་ལྷ་མོ་གིས་མཛད་པ་འདི་ངེད་རང་བཀའ་བརྒྱུད་གོང་མ་རྣམས་ཀྱི་སྐུ་གཟུགས་ཀྱིས་ཐོབ་པའི་ཆོས་སྐལ་ཡིན་པས། ད་རང་རེ་རྗེས་འཇུག་རྣམས་ཀྱིས་ཀྱང་འདིའི་གཏིང་ཚུགས་པ་རེ་བྱེད་དགོས་པ་ཡིན་གསུངས་ནས། འོ་དེ་གསུངས་བཞག་ཡོད་རེད། དེ་ཡིན་དུས་དེ་བཀའ་སྩལ་དེ་ལག་ཏུ་བླངས་པ་ཡིན་གསུངས། འོ་ད་དེ་འདྲས་ཀྱི་བཀའ་སློབ་གནང་འདུག་ག་དེ་ཡིན་དུས་ད་སྐབས་དེ་དུས་ཡང་ཏོག་ཙམ་ཏོག་ཙམ་འགྱུར་བ་འདྲ་བོ་འགྲོ་དང་འགྲོ་བཞིན་པ། ད་དེ་བཀའ་བརྒྱུད་རང་གི་ཆོས་བརྒྱུད་དེ་ཉམས་རྒུད་འདྲ་བོ་ཞིག་འགྲོ་དང་འགྲོ་བཞིན་པའི་སྐབས་ཡིན་པ་དེ། ད་ཁོང་རྣམ་པའི་གསུང་དེ་ཚོ་ལ་བརྟེན་ནས་འོ་ཅིག་གང་ལ་གང་འཚམ་འདྲ་བོ་ཅིག་ཤེས་རྟོགས་ཐུབ་ཡ་འོ་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག